ནང་མི་ཚོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་གཞིས་ཆགས་ཀྱི་དེ་རིང་ཕ་རའི་ཌེ་ར། གཞིས་ཆགས་ཀྱི་བ་ཛར་ཅིག་སྟོན་དགོས་བསམ་བྱུང་ཁྱེད་ཚོ་ཚང་མ་ལ། དེ་འགྲོ་ཨ་ངས་སྟོན་དགོས་ཁྱེད་ཚོ་ལྟ་གི་བལྟས་ཆི་ཡ། འགྲོ་གི་ཊེག་སི་སྐད་བཏང་ཤག་ང་ཚོ་ཊེག་སི། དེ་སང་གི། སང་གི་ཏོ་ད་ག་ཅི་ཡ་མ་ཨ་ཚ་ཆགས་ཀྱི་ལེ་མ་ཆགས་ཀྱི་རེད། དེ་མཉམ་ལ་དེ། ངའི་ཨ་ཅག་གི་བུ་མོ། ཨ་ཅག་གི་བུ་མོ་ཆུང་ཤོས་མཉམ་ལ་རོགས་པ་འགྲོ་ཡ་རེད་ཅེ། འགྲོ། འགྲོ། དེ་ཁྱེད་ཚོ་ལ་འགྲོ་གི་འགྲོ་གི་སྟོན་གོ་ཨ་ངས། ད་སང་གི་ང་ཚོ་འགྲོ་གི་ཡོད། དེ་ཨ་ཅག་གི་བུ་མོ། ངའི་ཨ་ཅག་རྒན་པ་གི་བུ་མོ་རེད། ཨ་ཅག་ལོ་མང་པོ་རྗེས་ལ་ཐུག་ར། དེ་ཕྲུ་གུ་ཁྲིད་ནས་ང་ཐུག་ག་སླེབས་ཡོད་རེད། ད་ང་ཚོ་བ་ཛར་དེ་རིང་ང་ཚོ་གཞིས་ཆགས་ཀྱི་ཕ་རའི་ཌེ་ལ་བ་ཛར་གྲ་རྒྱས་པོ་འགྲོ་ཡོད་རེད། ད་དེས་ཁྱེད་ཚོ་ལ་སྟོན་གོ་ཨ། སང་གི། ཧེ་ལོ། ཧེ་ལོ། ཡ་ངས་སྟོན་གི་སྟོན་གི་བྱེད་གོ་ཨ་ཁྱེད་ཚོ་ལ། ང་ཚོ་འགྲོ་དུས་ཡི་མེའོ་བ་ཛར་ལ། ཡ་སང་གི། དེ་ཨ་ཅག་རྒྱབ་ལོགས་ལ་བསྡད་དུས། ད་ཁོ་བ་ཛར་སླེབས་ཀྱི་ར་དེ་ཚུགས་མ་ད། ད་ད་ཁོ་མོ་ཊ་ནང་ཁ་བཙུམ་བསྡད་ད། ར་སང་གི། བ་ཛར་སླེབས་ཀྱི་ར་དེ་ཚུགས་མ་ར། ད་ད་ཐེབས་ཏོ་ལག་པ་ཡོད་རླུང་བུ། རླུང་བུ་ལེན་ག་འགྲོ་ཆེ་ཡ་ཡ་ཡ་རླུང་བུ་ཟེར་ག་འགྲོ་ཡ་ཡ། བ་ཛར་ལམ་ཁ་སླེབས་ཚར་སོང་། ད་དེ་ནས་ཏིས་ཡར་འགྲོ། དེ་ནས་ཚོང་ཁང་ཆུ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 ང་སི་ཊར་ཊི། མི་པུ་ར་སི་ཀུ་ཊི་བཏང་འགྲོ་རུ་ད་དེང་སང་། ད་ང་བེ་བི་ཡོད་ར་འོ་དེ་ཤེས་ཀྱི་ད་གཞན་པ་ད་སི་ཀུ་ཊི་བཏང་ནས་སླེབས་ན་འགྲིག་ད་བེ་བི་མེད་ན་ད། ཡང་ཁོ་དེ་རུ་ཅིག་མ་རེད་རྨོ་མོ་སྤོ་པོ་ད་ད་ཞེ་དྲག་ཤེས་པ་ཡོད་མ་ར། དེ་ཚོང་ཁང་སི་ཊར་ཊི་རེད་དེ་ནས། དེ་ཁ་སང་བསྟན་ས་མེའོ་ཝེལ་ཀམ་མེའོ་ལ་འདྲི་ད། ཨོ་དེ་ནས་ཕྱིན་ནས་དེ་བ་ཛར་སི་ཊར་ཊི་རེད། དེ་ར། ཨོ་ཧོ་ཧོ་བ་ཅ། ཨ་ལ་དེ་ཧ་བ་ས་ག་ལ་འདི་ག་མ་ཐུང་ག་ལ་ཀ་ཐར་དོ་ལ། ནི། ནི། ཡ་མི་ལ་མི་ནི་ར་ལོ་གོ་ག་དེ། བ་ཛར། ཨོ་ཐ་སའིཌ་ཀ་ནོང་ཐ་ན་ལེ་ཀ། ཐ་བེ་ར་བི་ཌིའོ་ཅོ་ཡིན་ལེ། ཐ་ནོང་ཐ་ལེ་ལན་ཐ་ལམ་སང་ལོག་དེ་ལེ། ཐ་ནི་ལ་ལེ་ཀུང་། ཡ། ཨུ་ཅི། ད་དེ་ནས་བ་ཛར་སི་ཊར་ཊི་རེད། देखो, इधर से बाज़ार स्टार्ट है। ད་འོ་ད་དེ་ནས། དེ་ད། སངས་རྒྱས། སངས་རྒྱས། བ་ཛར་སླེབས་ས་སངས་རྒྱས། བ་ཛར་བ་ཛར། ད་སྐོར་དེ། ये सब तो अच्छा नहीं है, आगे चलो। ये सब तो जल्दी फट जाते हैं। हम लोग उधर अभी ऐसे वाला बहुत ज़्यादा होता है। हाँ, जल्दी फट जाते हैं ना कपड़ा। हाँ, तो हम ऐसे वाला। ते solo, solo. ཨོ་ཤེས་པ། བ་ཛར་ཧོ་མོ། मोटा है ना, लेने में बहुत दिक्कत देते। དེ་ཇ་དི་བཙོང་མཁན་ཇ་དི། དེ་ཇ་དི་བཙོང་ག་སླེབས་ཡོད་ད་དེ། ཇ་དི། ཇ་དི་བཙོང་ག་སླེབས་འདུག་དེ། ཇ་དི་བཙོང་ག་སླེབས་ད་དེ། ཇ་དི་གཉིས་གསུམ་བཙོང་ག་སླེབས་ཤི་དེ། ད་ང་ཚོ་གི་མེའོ་བ་ཛར་གྲ་རྒྱས་ཤོས། ཕ་རའི་ཌེ་ཉིན་མོ་དེ་གྲ་རྒྱས་ཤོས་རེད་ཡ། ལོ་ཀལ་སབ་ཇི་འདྲ་བོ་དང་དེ་ནས་མང་པོ་བཙོང་གི་རེད་དེ། कल भी ऐसे ही था ना? हाँ, फ्राइडे, लेकिन उस टाइम इतना ज़्यादा नहीं होगा ना। आज ज़्यादा लगता है, भीड़ भी होते हैं बहुत। का दिन ही वो लोग ये। हाँ, आज का दिन ही ये, हाँ, लगाने के लिए टाइम है ना। और फ्राइडे, मंडे को ज़्यादा लगाते हैं। अच्छा, अच्छा। तो हम लोग पहले जब यहाँ में आया था, मैं तो कुछ भी था ही नहीं। अभी देख के हम चौंक गया। ये सब्जी मैं बहुत खाते हैं। ཏིང་ང་སབ་ཇི་དཔེ་དགའ་བོ་ཡོད་ད་འདི། ཏིང་ང་नहीं है। हाँ, ཏིང་ང་क्या बोलते हैं? ཏིང་ང་बोलते हैं क्या? नहीं, ये ཏིང་ང་नहीं होता। ཏིང་ང་नहीं है। हाँ, इसका सब्जी अलग होता है। हाँ, हम लोग इसको दवाई बोलते हैं। दवाई। हाँ, दवाई बोलते हैं, दवाई। འདི་པུ་ར་ཁོང་ཚོ་བཏབ་རྒྱུ་གི་སབ་ཇི་རེད། བཏབ་རྒྱུ་གི་ཡ། ཁོང་ཚོ་བཏབ་དཀའ་ལས་རྒྱབ་དེ་འབྲས་བུ་ཐོན་དེ་བཙོང་ག་འཁྱེར་ཡོང་གི་རེད། དེ་ཤིང་ཏོག་དེ་འདྲ་ཅིག་ཟ་མྱོང་ཡོད་ཁྱེད་ཚོ། སུ་སུ་ཟ་མྱོང་ང་ལ་ཀོ་མེན་ནང་ལ་འདི་ཤིང་ཏོག་འདི། རེད་མ་རེད་མ། ཨེ་པལ་ངོ་མི་ཡིན་ཆགས་ཏུ། ཨོ་མ་ངོ་ལ་ཨེ་ཆགས་ཏུ་ངོ་མི། ད་མེའོ་བ་ཟར་འདི་རེད། དེ་ཤིང་ཏོག་བཙོང་མཁན། དེ་སོན་བཙོང་མཁན་སོན། སོན་འདྲ་མི་འདྲ་བཙོང་མཁན་དེ། ཡེ། ད་འདི་སབ་ཇི་འདི་ད། ཀོ་པ་ཀོ་པ། ཀོ་པ་རེད། ཀེ་ལ་ག་ཅི་ང་ཚོ་ངང་ལག་ག་ཅི། འདི་མེ་ཏོག་ཤར་གྱི་དང་པོ་ཧོ་འདི་མེ་ཏོག་འདི་སབ་ཇི་ཟ་ཡ་ཀོ་པ་རེད། ये केला का सब्जी है ना, केला का पेड़ से उगता है ना। हाँ, ཀོ་པ་རེད་ཀོ་པ། ཧ། འདི་སབ་ཇི་འདི་རེད། ང་ཚོ་ངང་ལག་ཟ་གི་ཡོད་ངང་ལག་ངང་ལག་ག་ཅི་སབ་ཇི་རེད་ད་འདི། དེ་ལ་ཡང་ལོ་ཀལ་སབ་ཇི་འདྲ་མི་འདྲ་ཡོད་ར། དེ་ནི་ངང་ལག་སབ་ཇི་རེད། क्योंकि थोड़ा सब्जी अलग दिखता है ना। དེ་འདྲས་དེ་འདྲས་རེད། དེ་སབ་ཇི་ད་འདི་ཚེར་མ་ཡོད་རྒྱུ་དེ། ཚེར་མ་ཡོད་རྒྱུ་ཚེར་མ། དེ། पहले हम सब्जी के अंदर ही घूमे। དེ། པ་ཟོ་བུ་མོ། དེ་ངའི་ཨ་ཅག་དེ་ཏེས་པ་ཏ་ཏེས་པ་ཏ་ཕ་རེཤ་ཁོ་རང་། དེ་སབ་ཇི་རེད་ད་འདི་པུ་ར་སབ་ཇི་རེད་ད། འདི་པུ་ར་སབ་ཇི་རེད། ད་འདི་ངེད་ཀྱི་ཕ་ཇུ་ནས་ཏིས་མང་པོ་ཅིག་བཟོས་མེད་ར། ཏིས་བཟོས་ག་བྱས་ན་ད་མ་རིང་པོ་དཔེ་ཆགས་ཀྱི་རེད། དེ་པུ་ར་སོ་སོ་བཏབ་རྒྱུ་གི་རེད་ར། སབ་བཏབ་རྒྱུ་གི་ལོ་ཀལ་རེད། ད་ཕ་གི་ནས་ཡར་འགྲོ་ར། དེ་ངེད་ཀྱི་དུག་ལོག་དང་དེ་ཚོ་སྟོན་གོ་ཨ། དུག་ལོག་དེ་འདི་བཀྲམ་རྒྱུ་ག་ཆེ་ང་ཚོ་ཕྱི་རྒྱལ་དུག་ལོག་ག་འདྲས་བཀྲམ་གྱི་འདུག་དེ། འདྲི་དང་དེ་འདྲས། དུག་ལོག་ག་ཅི་ཤོ་པིང་སི་ཊར་རེད་དེ་ནི་ཡ། དགོངས་དག་ལོ་ཁྱེད་ཚོ་ལ་རི་ཀོཌ་ཡག་པོ་བྱས་རག་མི་འདུག་ག་ཅི་ན་བེ་བི་གི་མི་འདུག་མདུན་ལ་བསྡད་ཡོད་ར་ཁོ། भैया, ये किस बात का तैयारी हो रहा है? दुर्गा पूजा। ཨོ། རྒྱ་གར་གྱི་དུར་ག་མ་ལ་ཡི་ད་འོ་དེ་གི་དུར་ག་པུ་ཇ་ལ་དེ་རེ་ཌི་བྱེད་དུ་དེ་ལ་དུར་ག་དང་དེ་ག་རེ་क्या बोलते हैं, रावण का भी मूर्ति बनते हैं ना। འོ་འདི་ཚང་མ་དེ་བཟོ་གི་རེད། रावण मरता हुआ मूर्ति बनेगा ना। འོ་དེ་ག་ཅི་ད་དུ་ཁོང་ཚོ་ག་ཅི་དུར་ག་པུ་ཇ་ལ་སླེབས་འགྲོ་ཡོད་ར། འོ་དེ་རེད་ད་བ་ཛར་ཁོ་མོ། ཕ་ཇུ་སེ་ནི་པུ་ར་དུག་ལོག་སེ། ཕ་ཇུ་ནི་པུ་ར་དུག་ལོག་ག་ཅི་རེད། དུག་ལོག་འོ་འདི་བཀྲམ་གྱི་རེད་དེ། སངས་རྒྱས། སངས་རྒྱས། སངས་རྒྱས་ཀྱིས་ང་ལ་ཡག་པོ་བྱས་ནས་བཟོས་བཅུག་མི་འདུག་हाँ, देखो कैसे हंस रहे हैं। शैतान है। शैतान। ད་འདི་ཅི་འདྲ་ཡིན། ད་ཊི་ཤར་མོ་ལ་སྙིང་རྗེ་ཊི་ཤར་ཅིག་ལྟ་དགོས་བསམ་བྱུང་། साथ में थे। पूछ लो। मुझे चाहिए। ये कितने दिया दीदी, ये वाइट वाला? 450 है भाई, तो नायलॉन है ना, थोड़ा कम करो ना। वाइट वाला अच्छा है क्या? दीदी। थ्री हो जाएगा, दे दो। अभी खोलो बोल रही है, बहुत चालू है हंसने का। हाँ। अभी इसके लिए देखेगा एक सूट पतला पहनने के लिए। गरम दिन के लिए। དེ་ཉོ་ཡིན་སྒོར་མོ་300་ལ་དཀར་པོ་དེ་ལ་ཡ་མོ་ནའོ་འགྲོ་ཤི། मेरे लड़के के लिए, गर्मी में पहनने के लिए। टी शर्ट और क्या बोलते हैं? ए, बहुत बड़ा है ये तो। कैसे दिया ये? 450। हाँ, इसको भी मैं 300 देगा इसको। इसका कलर दिखाओ। वो उसके लिए ले जाएगा, दोलोंग के लिए। गागो? हाँ, गागो, हाँ, दोलोंग। हाँ, कलर दिखाओ, कलर। कलर कौन सा अच्छा है? पीला ही है क्या? दूसरा नहीं है क्या? ये ब्लू कलर, हाँ, ब्लू कलर देखना एक बार। ये ब्लू कलर भी तो है ना उधर। दी, वो ब्लू को दिखाओ। एक बार ये ब्लू दिखाओ ना दीदी। ब्लू का पैंट ग्रे है। अच्छा, ब्लू सही है ना? हाँ, ब्लू लेगा। चलो, ब्लू डन करते हैं इसको। བེ་བི་ལ་ཚ་བ་ཚ་བོ་དང་དེ་ལ་བ་ཉན་གཅིག་ཉོས་ཡིན་པ། ཚ་བ་ཚ་བོ་དང་གོན་ཡ་ལ་ནང་ལ་གོན་ཡ་ལ་གསུམ་ཉོས་ཡིན། གསུམ་ཚ་བ་ལ་གོན་ཡ། ཁོ་བ་པ་རི་ཊི་ཤར་གྱོན་གྱི་ར་དབུ་ན་ཟི་རེ་ཆ་འགྲོ་གི་འདུག་ད་ཚ་སོ། विदेश का ही क्वालिटी अच्छा होगा ना, यहाँ का तो बेकार है। སངས་རྒྱས། གོ་ད་ད། བ་ཟར་ཅིག་ཅིག་རེད་དེ་ཚོ་ཅི་མི་འདུག་པ། ཨོའི་ཨོའི། ཨེ་གའོ་རེད་གའོ་རེད། ཡམ་ཚ་ཡིན། འདི་གོ། དེ་ཤོ་པིང་བྱེད་ཚར་ཡིན། ད་ལོག་འགྲོ་ཡིན། ད་ཟ་ཁོ་གི་དེ་ན་ནི་ཟ་ཏིས་ཇུས་འགྲོ་བཏུང་ག་འགྲོ་ཡིན་ར། ད་ཡིན་ཁོ་ག་འདྲ་འདུག་དེ་གི་འདུག་མི་འདུག་ད་བཀྲམ་རྒྱུ་རེད་ཤག་དེ། ये पूरा सेकंड हैंड, सेकंड हैंड। देखिएगा। दीदी, पापा, ये साबुन है? एक देना। དེ་ད་ས་བུན་ཉོ་ག་ལོས་དེ་ད་ཡི་ཙི་མི་འདུག་ཡི་ཙི་ཡི་ཙི། ཡི་ཙི་ཉོ་ག་ལོས་དེ་ཕ་གི་ལ་རག་མ་སོང་། འགྲོ་དེ་ང་ཚོ་ཇུས་འདྲ་བོ་དང་དེ་འདྲ་བཏུང་ག་ར། གལ་སྲིད་ཁོ་མ་ངུ་ན་དེ་ཟ་ཡ་བཏུང་ཡ་རག་གི་རེད། ངུ་ན་ནི་ཟ་ཡ་བཏུང་ཡ་རག་གི་མ་རེད། ད་ཨེ་འདྲ་འགྲོ་ཞིག་གོ་ལྟ་ཞིག་གོ་དང་པོ་ག་རེ་བྱེད་ཀྱི་འདུག་ཁོ། संजय को देख के सब हंस रहे हैं। कैसे बैठा है बोलते हैं ना संजय? आपका चेयर को देख के सब खुशी हो रहे हैं। हाँ, सब संजय को ही देखते हैं, हमें तो देखने वाला कोई नहीं है। སེང་གེ། माँ बेटा होटल का अंदर बॉल खेलते हुए। སེང་གེ། उधर ही बैठ गया। बाप रे, སངས་རྒྱས་དེ་ཚོ་ཅི་མི་འདུག་པ། ཨེ་འདྲས་མ་བཤད་ན་ཁོ་རླུང་ཟ་གི་རེད་ར་སངས་རྒྱས། ད་མོ་ཇི་ཏོ་གཅིག་ང་ཡིན་སླེབས་སོང་། ད་མོ་བར་གར་ཟ་གི་ད་བར་གར་ང་ཡིན་པ། ཕ་རེན་ཆི་ཕ་རའི་སི་གཅིག་ང་ཡིན། ད་སླེབས་རྒྱུ་རེད། སངས་རྒྱས་ཚུར་འདམ་ཞོན་ཏེ། ར་སངས་རྒྱས། ད་དེ་རིང་ཏིས་ཡག་ག་བསྡད་ཡག་པོ་འགྲོ་བསྡད། དང་པོ་རྩེད་མོ་རྩེ་བཅུག་ཡིན་པ། འོ་དེ་གཞན་པ་ད་ཁ་སང་བསྡད་རོགས་ཁོ་རང་མ་བྱེད། ད་འགྲོ་ད། བར་གར་ར་མ་སི། འཇོག་སོ་ཞིག་དེ་བར་གར་ར་མ་སི་ད་འགྲོ་ཡ་ཡིན་ང་ཚོ་དེ། ཕྲུ་གུ་གི་སྙིང་རྗེ་སྙིང་གི་མི་འདུག་ད་དེ་ཨ་ལུ་ཟ་ཡིན་ད་ལོག་འགྲོ་ཡིན། བར་གར་ང་ཡིན་པ་བར་གར་ལས་ཡ་ཁོ་རང་མི་འདུག་ད་འགྲོ་གི་ལས་ད་ཞག་ཤོར་ཟེར་པ་ད་ང་ཚོ་ལོག་འགྲོ་ཡ་ཡིན། ད་འགྲོ་དེ་སངས་རྒྱས་ང་ཚོ་གསུམ་ལོག་དེ་ད་ནང་ལ་འགྲོ་ཡ་ཤར་ཤར་ད། ད་ལྟ་ཁོ་ཤི་ད་དེ་ལ་རྙོག་དྲ་ཚ་བོ་འདུག་པ་ཁོ། རྙོག་ཙ་ར་རྙོག་ཙ་ར། ར་སངས་རྒྱས། ང་ཚོ་ཊེག་སི་ནང་འཛུལ་ཚར་ཡིན། ད་ལོག་འགྲོ་རེད། ད་སངས་རྒྱས་ཚེ་རིང་ད་ཡ། ཡ་སངས་རྒྱས། संजय को ये इसको खाने दो।